Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་ལ་མང་ཚོགས་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་ལེགས་པར་གྲུབ་ཟིན་པའི་གནས་ཚུལ་དང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རུ་ན་ཅལ་པར་དེ་ཤི་མངའ་སྡེ་འདིའི་ནང་ལ་ཞབས་སོར་འཁོད་ཡོད་པ་དང་། རྟ་དབང་གི་དད་ལྡན་མི་མང་ཚོས་༸གོང་ས་མཆོག་གི་ཆིབས་བསྒྱུར་འདིའི་དོན་དུ་གྲ་སྒྲིག་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་རྣམ་གཉིས་ཀྱི་དབར་ལ་གཟའ་འཁོར་འདིའི་ནང་ལ་མཇལ་འཕྲད་ཐོག་མ་དེ་གནང་གི་ཡོད་པ་རེད། ད་ག་ནང་བཞིན་ར་ཤི་ཡའི་མེ་འཁོར་འབབ་ཚུགས་སུ་འབར་རྫས་ཀྱི་ཐོར་རྒོལ་གནས་ཚུལ་ཞིག་བྱུང་བ་དེ་དང་། དེ་མིན་གྱི་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཕེབས་ཐོན་གྱིས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་དང་ཨ་རུ་ན་ཅལ་པར་དེ་ཤི་གཉིས་ཀྱི་ནང་ལ་ཉིན་གྲངས་10་ཙམ་གྱི་རིང་ལ་མང་ཚོགས་བཀའ་སློབ་དང་མངའ་ཁུལ་གྱི་ནང་ལ་བོད་བརྒྱུད་ནང་ཆོས་དང་རིག་གཞུང་གི་ལོ་རྒྱུས་འབྲེལ་བ་ཡོད་པའི་མི་མང་ཚོ་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་གི་ཆེད་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཤར་ས་མཚམས་མངའ་ཁུལ་ཨ་རུ་ན་ཅལ་པར་དེ་ཤི་གི་ནང་ལ་ཆོས་འབྲེལ་གྱི་ཆིབས་བསྒྱུར་འདིའི་སྔོན་དུ། ཐོག་མར་ཕྱི་ཟླ་4་པའི་ཚེས་1་གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་གྱི་གྲོང་ཁྱེར་ལྟེ་བ་གུ་ཝ་ཧ་ཊི་རྒྱལ་སྤྱིའི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་དེ་ལ་མངའ་སྡེའི་གཞུང་འབྲེལ་མི་སྣ་ཁག་དང་ས་གནས་བོད་རིགས་མི་མང་བཅས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། དེ་རྗེས་མགོན་པོ་མཆོག་གིས་གསར་འགོད་པ་ཚོ་ལ་མངའ་ཁུལ་འདིའི་ནང་པ་ཚོ་ལ་ཆོས་འབྲེལ་གནང་རྒྱུའི་ཐུགས་འགན་ཆེ་བཞེས་མཛད་བཞིན་པའི་ཐོག་ནས་ཕེབས་ཡོད་ཅེས་བཀའ་གནང་ཡོད་པ་རེད། གོང་ས་མཆོག་གིས། Emotionally, 1959, when I take refuge. ད་རེས་ས་གནས་འདིའི་ནང་ལ་ཕེབས་འབྱོར་གྱི་སྐབས་འདིར། དེ་སྔ་1959་ལོ་ལ་མགོན་པོ་མཆོག་གི་སྐུ་ཕྱྭར་ཉེན་ཁའི་གནས་སྟངས་ཛ་དྲག་གི་འོག་ལ་ཉེན་གཡོལ་དུ་ཕེབས་དགོས་པའི་གནས་ཚུལ་དེ་དག་ཐུགས་དྲན་གསོས་ཀྱི་འདུག་ཅེས་བཀའ་གནང་ཡོད་པ་རེད། དེ་རྗེས་དེའི་ཉིན་མོ་འཁྲབ་སྟོན་སྒྱུ་རྩལ་བསྟི་གནས་ཁང་ཚོགས་ཁང་ཞིག་ཏུ་ཨ་སམ་ཊི་རི་བིའུན་དང་དའི་ནིག་ཨ་སམ་ཞེས་པའི་མངའ་སྡེའི་གསར་ཤོག་རྙིང་ཤོས་དེ་གཉིས་ཀྱི་དུས་དྲན་མཛད་སྒོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་སྟེ། ཨ་སམ་མངའ་སྡེའི་སྲིད་སྐྱོང་སྐུ་ཞབས་བན་ཝ་རི་ལཱལ་པུ་རོ་ཧིད་དང་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་སར་བ་ནན་ད་སོ་ནོ་ཝལ་བཅས་གཙོས་པའི་གསར་ཤོག་དེ་གཉིས་ཀྱི་འགན་འཛིན་མི་སྣ་ཁག་གིས་གསུང་བཤད་རིམ་པ་གནང་ཡོད་པ་རེད། གོང་ས་མཆོག་གིས་མཛད་སྒོ་འདིའི་ཐོག་ལ་འཛམ་གླིང་གི་ཞི་བདེའི་དོན་དུ་འགྲོ་བ་མིའི་འགན་བབ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་གནང་ཡོད་པ་རེད། Happy individual and then happy family, happy community, finally happy world. དེ་ནས་ཕྱི་ཟླ་4་པའི་ཚེས་2་ཀྱི་ཉིན་མོ་མངའ་སྡེའི་གཙུག་ལག་སློབ་གྲྭའི་ཚོགས་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བདེའི་མཚོན་རྟགས་ཞེས་པའི་གཟེངས་རྟགས་དང་ཕྱག་དེབ་ཞིག་དང་། སྟོན་པའི་མཛད་རྣམ་གྱི་པར་རིས་ཀྱི་ཕྱག་རྟགས་སོགས་ཕུལ་ནས་དགའ་བསུ་ཚད་མེད་ཞུས་གནང་ཡོད་པ་རེད། ཡང་མཛད་སྒོ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་དེ་ཨ་སམ་སྐད་ཡིག་གི་ནང་ལ་ཕབ་བསྒྱུར་ཞུས་པ་ཞིག་ཀྱང་དབུ་འབྱེད་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་རབས་ཀྱི་ནང་ལ་རྒྱ་གར་གྱི་གནའ་རབས་ཤེས་ཡོན་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དྲག་འཐབ་ཟིང་འཁྲུག་གི་དཀའ་ངལ་འདི་དག་ནི་དཀོན་མཆོག་གམ་Jesus Christ་འམ་མོ་ཧ་མད་དམ་ཡང་ན་སྟོན་པ་བཅོམ་ལྡན་འདས་ཀྱིས་བཟོས་པ་ཞིག་མ་རེད། སྐྱེས་ཆེན་དམ་པ་རྣམས་ཀྱི་ལམ་སྟོན་བསླབ་བྱ་ལས་ལྡོག་ཕྱོགས་སུ་འགྲོ་བ་མི་རྣམས་ཀྱིས་བཟོས་པའི་དཀའ་ངལ་ཞིག་ཡིན་པར་བརྟེན། ང་ཚོ་རང་ཉིད་ཀྱི་དཀའ་ངལ་དེ་དག་སེལ་རྒྱུའི་འགན་ཁུར་ཡོད་རེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བ་དང་བྱམས་བརྩེ་དང་དེ་བཞིན་ཆོས་ལུགས་རིས་མེད་ཀྱི་ལྟ་གྲུབ་འདི་དག་ནི་རྒྱ་གར་གྱི་གནའ་རབས་ཤུལ་འཛིན་གྱི་གཅེས་ནོར་ཡིན་པ་འདི་དག་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་གསུངས་ཏེ། མགོན་པོ་མཆོག་གང་ཉིད་ནས་རྒྱ་གར་གྱི་སྐུ་མགྲོན་དུས་ཡུན་རིང་ཤོས་དེ་ཡིན་ཀྱང་། ངོས་ནས་རྒྱ་གར་གྱི་གནའ་བོའི་ཤེས་ཡོན་གྱི་ལྟ་གྲུབ་སྲོལ་རྒྱུན་འདི་དག་གི་བང་ཆེན་ལྟ་བུ་ཞིག་གནང་སྟེ་བཀའ་དྲིན་འཇལ་ཐབས་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་བོད་དང་རྒྱ་གར་གྱི་འབྲེལ་བའི་སྐོར་ལ་གསུངས་དོན། I think the relation between Tibetan and Indian is a relation between Guru and Chela. རྒྱ་གར་དང་བོད་ཀྱི་འབྲེལ་བ་འདི་ནི་བླ་སློབ་ཀྱི་ཆོས་འབྲེལ་ཞིག་ཡིན་པ་ལས་དཔལ་འབྱོར་དང་སྲིད་དོན་གྱི་འབྲེལ་བ་ཞིག་མ་རེད། དེ་ནས་ཕྱི་ཚེས་2་ཀྱི་ཉིན་རྒྱབ་ཏུ་ཨ་སམ་མངའ་སྡེའི་སྲིད་སྐྱོང་དང་སྤྱི་ཁྱབ་བློན་ཆེན་རྣམ་གཉིས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ན་མ་མི་བྷྲ་མ་པུ་ཏྲ་གཙང་ཆུའི་དུས་ཆེན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་གདན་ཞུ་གནང་སྟེ། བྷྲ་མ་པུ་ཏྲ་གཙང་པོའི་འགྲམ་རྒྱུད་དུ་མཛད་སྒོར་ཆིབས་བསྒྱུར་གནང་ཡོད་པ་རེད། རྒྱ་གར་གྱི་བྷྲ་མ་པུ་ཏྲ་གཙང་ཆུ་འདིའི་འབྱུང་ཁུངས་ཆུ་འགོ་ནི་བོད་ཀྱི་ཡར་ཀླུང་གཙང་པོ་ཡིན་པ་དང་། རྒྱ་གར་གྱི་ནང་ལ་ཆུ་རྒྱུན་འདིའི་སྐོར་ཧིན་རྡུ་ཆོས་ལུགས་ཀྱི་གཏམ་རྒྱུད་ལོ་རྒྱུས་དང་འབྲེལ་བའི་ཐོག་ནས། མངའ་ཁུལ་དེའི་སྐྱེ་དངོས་སྲོག་ཆགས་ཀྱི་འཚོ་བའི་ནུས་ཤུགས་ཀྱི་འབྱུང་ཁུངས་ལྟ་བུ་ཞིག་ལ་རྩ་ཆེར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡང་མཛད་སྒོ་དེའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་1959་ལོ་ལ་བོད་ཀྱི་ནང་ལ་རྒྱ་ནག་གི་བཙན་འཛུལ་ཛ་དྲག་གནས་སྟངས་ཀྱི་འོག་ནས། བོད་ནས་རྒྱ་གར་གྱི་ས་མཚམས་སུ་ཉེན་གཡོལ་ཕེབས་འབྱོར་གྱི་སྐབས་སུ་སྐུ་སྲུང་དང་སྣེ་ལེན་ཞུ་མཁན་རྒྱ་གར་གྱི་དམག་མི་ཞིག་དང་མཇལ་འཕྲད་གནང་སྟེ། ལོ་ངོ་58་ཀྱི་སྔོན་དུ་ངོས་ལ་སྲུང་སྐྱོབ་རོགས་རམ་བྱེད་མཁན་དམག་མི་འདི་དང་དངོས་སུ་མཇལ་འཕྲད་བྱུང་བར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཞེས་བཀའ་གནང་ཡོད་པ་རེད། དེ་བཞིན་དེའི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་མངའ་སྡེའི་ས་ཁུལ་འདྲ་མིན་དུ་གནས་སྡོད་བོད་མི་རྣམས་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་བའི་སྙིང་དོན། བོད་རྒྱའི་འབྲེལ་བ་དང་རྒྱ་ནག་གི་འགོ་ཁྲིད་ཚོའི་ཐོག་ལ་ཐུགས་རེ་གནང་ཚུལ་དང་། འབྱུང་འགྱུར་རྒྱ་ནག་གི་ནང་ལ་འགྱུར་བ་འགྲོ་སྲིད་པའི་ཐུགས་རེ་གནང་གི་ཡོད་པ་སོགས་བཀའ་གནང་ཡོད་པ་རེད། ད་ཞི་ཅིན་ཕིང་དང་པོ་ཡོང་འགྲོ་དུས་ཅིག་རེ་བ་རུ་གོ་རོ་བྱུང་། ཨ་ནི་ག་ལེ་ག་ལེ་ང་དང་ཡི་འབྲེལ་བ་ཅིག་བྱུང་བ་རེད། ཁོ་རང་གི་མི་བློས་འཁེལ་བའི་གྲོགས་པོ་དེ་འདྲས་ངའི་རྩ་ལ་ཡོང་བྱས་ང་ཚོ་འབྲེལ་བ་བྱས་དེ་འདྲའི་གནས་ཚུལ་བྱུང་བ་རེད། ད་བར་སྐབས་ཁོ་རང་རང་གིས་ཅིག་དཔེ་ཡ་མཚན་རུ་སྐྱེས་འདུག་ག་ཅིག་ལས་བྱེད་པ་གཞུང་གི་སྒྲིག་འཛུགས་ཁག་ཚོའི་ནང་ལོགས་ལ་དཔེ་མཁྲེགས་པོ་ཞེ་པོ་བྱས་བསྡད་པ་དེ་མི་རང་ཡི་སར་པ་རའི་སི། ཨིན་ཇི་སྐད་ནས་སར་པ་རའི་སི་དེ་འདྲ་བྱུང་བ་ཅིག་དེ་འདྲའི་གནས་ཚུལ་བྱུང་བ་རེད། ས་ད་ཨ་ད་ལོ་འདིའི་ལོ་མཇུག་ལ་ཡ་ཏང་གི་ཚོགས་ཆེན་19་པ་དེ་ཚོགས་ཀྱི་ཡོད་རེད། ཨེ་ནི། དཔོན་རིགས་ཉམས་ལོ་རྒན་པ་དེ་ཚོ་གྲས་ད་རྒན་ཡོལ་གྱི་མཚམས་ལ་ཡར་སླེབས། ད་དཔོན་རིགས་ཉམས་གཞོན་པ་དེ་འདྲ་ཡར་ཡོང་ཐུབ་ཡ་ཅིག་དང་། ལྷག་པར་རིམ་པས་རིམ་པས་ཀྱི་བར་སྐབས་ཕྱི་རྒྱལ་ཁག་ལ་ཕྱིན་ནས་སློབ་སྦྱོང་བྱེད་མཁན་གྱི་མི་རབས་དེ་ཡིན་རེད། ད་གཞི་ནས་ཡང་འདུག་སེ་ཡར་འགན་འཁྱེར་མཁན་ནང་སླེབས་ཡོང་དུས་ཙ་ནས་འགྱུར་བ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་སམ་མངའ་སྡེ་དིར་བུ་གར་གཙུག་ལག་སློབ་གཉེར་ཁང་དུ་དགེ་སློབ་སྟོང་ཕྲག་བརྒལ་བ་ཞིག་ལ་གསུང་བཤད་ཀྱི་ནང་ལ། འགྲོ་བ་མི་རིགས་གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེན་པོ་ཡིན་པ་དང་། དེ་ཡང་འཛམ་གླིང་གི་ཆོས་ལུགས་ཚང་མའི་བསླབ་བྱ་སྙིང་པོ་བྱམས་སྙིང་རྗེ་དང་བཟོད་སྒོམ་སོགས་ཡིན་པ་གཅིག་གྱུར་དེ་ལ་ངོས་འཛིན་གནང་སྟེ། དེ་དག་ཉམས་ལེན་བྱས་པ་བརྒྱུད་ནས་ནང་སེམས་ཀྱི་བདེ་སྐྱིད་དང་འཛམ་གླིང་གི་ནང་ལ་ཞི་བདེ་བསྐྲུན་ཐབས་བྱེད་དགོས་པའི་ལམ་སྟོན་བཀའ་སློབ་ཀྱི་ཐོག་ནས། རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་སམ་གྱི་ནང་ལ་ཉི་མ་གཉིས་ཀྱི་མཛད་འཕྲིན་ཁག་ལེགས་པོར་བསྒྲུབས་ཏེ། ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ཕྱོགས་སུ་ཕེབས་ཐོན་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་གི་ནང་ལ་ཆིབས་བསྒྱུར་གྱི་མཛད་འཆར་འདིའི་ཐད་ལ་འགྱུར་བ་ཕྲན་བུ་གནང་དགོས་བྱུང་སྟེ། ཁ་སང་ཕྱི་ཚེས་4་ཉིན་མོ་མངའ་སྡེའི་འབུམ་སྡེ་ལ་ས་གནས་སུ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་ཡོད་པ་དང་། དེ་རྗེས་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་སར་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཧི་མ་ལ་ཡ་གངས་རིའི་འདབས་སུ་ཆགས་པའི་མོན་རྟ་དབང་དགོན་པ་དང་གྲོང་ཁྱེར་འདི་ནི་ཤིན་ཏུ་ནས་མཛེས་སྡུག་ལྡན་ལ། བོད་ཀྱི་ས་མཚམས་ཀྱི་ཉེ་འཁྲིས་སུ་ཡོད་པ་དང་། བོད་བརྒྱུད་ནང་ཆོས་དང་བོད་ཀྱི་རིག་གཞུང་དང་མི་རིགས་ཀྱི་མཛའ་མཐུན་འབྲེལ་བའི་ལོ་རྒྱུས་རིང་པོ་ཡོད་པའི་ཡུལ་མི་འདི་དག་ནི། ལོ་ངོ་8་ཙམ་གྱི་རྗེས་སུ་ད་རེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྱར་དུ་ཡུལ་འདིའི་ནང་ལ་ཞབས་སོར་འཁོད་ནས། ཆོས་འབྲེལ་གྱི་མཛད་འཕྲིན་བསྐྱང་རྒྱུ་ཡིན་པའི་མཛད་འཆར་འདི་ལ་སྐལ་བཟང་གོ་སྐབས་ཤིག་ཡིན་པ་དང་། དགའ་ཚོར་གྱི་སྣང་བས་ཁྱབ་ཅིང་། དར་ལྕོག་སྒྲེང་འཛུགས་བྱེད་པ་དང་། ཕེབས་ལམ་ཁག་གཙང་བཟོ་བྱས་པ་སོགས་ཀྱི་ཕེབས་བསུའི་གྲ་སྒྲིག་རྒྱ་ཆེ་བྱེད་བཞིན་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་རྒྱ་གར་གྱི་ཤར་ཕྱོགས་མངའ་སྡེ་ཨ་རུ་ན་ཅལ་པར་དེཤ་འདིར་ལྷོ་ཕྱོགས་བོད་ཞེས་བརྗོད་དེ་མངའ་ཁུལ་འདིའི་ཐོག་ལ་བདག་དབང་ཡོད་པའི་རྩོད་གླེང་བྱེད་བཞིན་དུ། གོང་ས་མཆོག་གི་རྟ་དབང་གི་ནང་གཟིགས་སྐོར་འདིས་རྒྱ་ནག་དང་རྒྱ་གར་གྱི་འབྲེལ་བའི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཉེ་ཆར་རྒྱ་ནག་ཕྱི་སྲིད་ལྷན་ཁང་གི་རྒྱུན་ལྡན་གསར་འགོད་ལྷན་ཚོགས་ཀྱི་ཐོག་ལ། རྒྱ་གར་དང་རྒྱ་ནག་གི་ཤར་ཕྱོགས་ས་མཚམས་ཀྱི་ཐོག་ལ་རྒྱ་ནག་སྲིད་གཞུང་གི་ལངས་ཕྱོགས་འདི་ནི་ཁ་གསལ་དང་འགྱུར་མེད་སྲ་བརྟན་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཁ་སང་གཟའ་མིག་དམར་ཉིན་མོ་རྒྱ་གར་གཞུང་གིས་རྒྱ་ནག་གིས་རྒྱུན་མཐུད་ནས་སྐྱོན་བརྗོད་བྱེད་ཚུལ་འདི་ལ་བརྡ་ལན་ཞིག་གནང་སྟེ། རྒྱ་གར་གྱི་ནང་སྲིད་ལ་རྒྱ་ནག་གིས་ཐེ་གཏོགས་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཀི་རན་རི་ཇི་ཇུ་ཡིས་རྒྱལ་ས་ལྡི་ལིར་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་གསུངས་དོན། India never interfered into the internal affairs of China. རྒྱ་གར་གྱིས་ནམ་ཡང་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱེད་ཀྱི་ཡོད་མ་རེད། ད་ག་ནང་བཞིན་ང་ཚོས་རྒྱ་ནག་གི་རྒྱལ་སྲིད་མངའ་དབང་ལ་ངོས་འཛིན་དང་། རྒྱ་ནག་གཅིག་གི་སྲིད་བྱུས་དེ་ལ་བརྩི་སྲུང་བྱེད་ཀྱི་ཡོད། དེར་བརྟེན་རྒྱ་ནག་གིས་ཀྱང་ང་ཚོའི་ནང་སྲིད་ལ་ཐེ་གཏོགས་མི་བྱེད་པའི་རེ་འདུན་བྱེད་ཀྱི་ཡོད། ཅེས་གསུངས་ཡོད་པ་རེད། སྐུ་ཞབས་ཀི་རན་རི་ཇུ་ཇི་རང་ཉིད་ཀྱང་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ཡུལ་མི་ཞིག་ཡིན་པ་དང་། ཁོང་གིས་མི་སྡེ་སྤྱི་ཚོགས་ཀྱི་ཆོས་དད་རང་དབང་ལ་བརྩི་བཀུར་ངེས་པར་དུ་བྱེད་དགོས་པར་བརྟེན། གོང་ས་མཆོག་གི་གཟིགས་སྐོར་འདི་ལ་སུ་ཞིག་གིས་ཀྱང་ངོ་རྒོལ་བྱེད་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། མོན་རྟ་དབང་གི་མི་མང་སྐྱ་སེར་ཡོངས་ཀྱིས་ད་རེས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གཟིགས་སྐོར་འདི་ལ་ངང་སྒུག་ཆེན་པོ་བྱེད་བཞིན་པ་དང་། ཆོས་ཕྱོགས་ཀྱི་གཟིགས་སྐོར་འདི་ལ་སུ་ཞིག་གིས་ཀྱང་བཀག་འགོག་བྱེད་རྒྱུའི་ཐོབ་ཐང་ཡོད་མ་རེད་ཅེས་བརྗོད་ཀྱི་ཡོད་པ་རེད། མངའ་ཁུལ་གྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་སྐུ་ཞབས་བློ་བཟང་རྒྱ་མཚོ་ལགས་ཀྱིས་བརྗོད་དོན། His Holiness visit is purely religious. So གོང་ས་མཆོག་གི་གཟིགས་སྐོར་འདི་ནི་ཆོས་ཕྱོགས་ཁོ་ནའི་གཟིགས་སྐོར་རེད། གོང་ས་མཆོག་ནི་ང་ཚོའི་རྩ་བའི་བླ་མ་རེད། ང་ཚོ་མོན་པ་མི་མང་ཡོངས་རྫོགས་ཀྱིས་དགའ་ཚོར་ཆེན་པོས་ཕེབས་བསུ་ཞུ་རྒྱུ་ཡིན། དེ་ལྟར་ན་ཡང་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཨ་སམ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཐད་འཕུར་གནམ་གྲུ་བརྒྱུད་ནས་རྟ་དབང་ལ་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་གཏན་འཁེལ་ཡོད་ཀྱང་། མངའ་ཁུལ་གྱི་ནང་ལ་ཆར་ཞོད་ཀྱི་ནམ་དུས་འགོ་ཚུགས་ཀྱི་གནམ་གཤིས་མི་ལེགས་པའི་རྐྱེན་གྱིས་རྟ་དབང་དགོན་པར་ཆིབས་བསྒྱུར་དེ་རེ་ཞིག་ཕྱིར་འགྱངས་གནང་དགོས་བྱུང་ཡོད་ཀྱང་། རྟ་དབང་གི་མི་མང་ཚོས་ད་ལྟ་ཡང་གོང་ས་མཆོག་ཆིབས་བསྒྱུར་ངེས་པར་དུ་ཕེབས་ངེས་ཡིན་པར་རེ་སྒུག་བྱེད་བཞིན་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་འབུམ་སྡེ་ལ་ས་གནས་སུ་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སུ་ཞབས་སོར་འཁོད་པའི་སྐབས་ལ། མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་ལགས་དང་སེར་སྐྱ་མི་མང་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། མཛད་འཆར་ལྟར་བྱས་པ་ཡིན་ན་དེ་རིང་འབུམ་སྡེ་ལར་ སངས་རྒྱས་སྐྱིད་མོས་ཚལ་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་བཀའ་དབང་བསྩལ་རྒྱུ་དང་། དེ་ནས་ཕྱི་ཚེས་6་གི་ཉིན་མོ་སྡེ་རང་ས་གནས་སུ་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དང་བླ་མ་རྣལ་འབྱོར་གྱི་གསུང་ཆོས་དང་། དེ་ནས་སྡེ་རང་ཐུབ་བཟང་དར་རྒྱས་དགོན་པར་སྤྱན་རས་གཟིགས་ཀྱི་རྗེས་གནང་བསྩལ་རྒྱུ་ཡིན་པ་རེད། དེ་རྗེས་མོན་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་པར་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མ་དང་། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་ལག་ལེན་སོ་བདུན་མའི་གསུང་ཆོས་སོགས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་རྒྱ་ནག་གི་སྲིད་འཛིན་སྐུ་ཞབས་ཞི་ཅིན་ཕིན་རྣམ་གཉིས་ཀྱི་དབར་ལ་སང་ཉིན་གཟའ་ཕུར་བུའི་ཉིན་མོ་མཇལ་འཕྲད་ཐོག་མ་དེ་གནང་གི་ཡོད་ཀྱང་། ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་དང་བྱང་ཀོ་རི་ཡ་དང་ད་ག་ནང་བཞིན་ལྷོ་རྒྱ་ནག་རྒྱ་མཚོའི་བདག་དབང་སོགས་གནད་དོན་མང་དག་ཞིག་ཡོད་བཞིན་པར་བརྟེན། དཔྱད་ཞིབ་པ་ཁག་གིས་བསམ་ཚུལ་བྱས་པ་ཡིན་ན། དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཛོམས་ཐོག་མ་འདི་དོན་ཕན་ལམ་ལྷོང་ལྡན་པ་ཞིག་ཡོང་མིན་ངེས་གཏན་མེད་པའི་ཚོད་དཔག་གནང་གི་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཕྱི་ཟླ་4་པའི་ཚེས་6་དང་ཚེས་7་སྟེ་སང་ཉིན་གཟའ་ཕུར་བུ་དང་གཟའ་པ་སངས་ཉི་མ་གཉིས་ཀྱི་རིང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་རྣམ་གཉིས་ཨ་རིའི་ཧྥི་ལོ་རི་ཌར་ཡོད་པའི་ཌོ་ནལ་ཊམ་གྱི་སྒེར་གྱི་རྒྱས་སྤྲོས་ཆེ་བའི་སྤྲོ་སྐྱིད་ཁང་དུ་མཇལ་འཕྲད་ཀྱིས། རྒྱ་ནག་དང་ཨ་མི་རི་ཀ་གི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་ལ་གྲོས་མོལ་གནང་འཆར་ཡོད་ཀྱང་། རྒྱལ་སྤྱིའི་དབྱེ་ཞིབ་པ་ཕལ་ཆེ་ཤོས་ཀྱིས་ཌོ་ནལ་ཊམ་དང་ཞི་ཅིན་ཕིང་གི་མཇལ་འཕྲད་གྲོས་མོལ་དེར་གྲུབ་འབྲས་ཆེན་པོ་ཞིག་ཐོན་རྒྱུའི་རེ་བ་བྱེད་བཞིན་མེད་པ་རེད། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཊུའི་ཊར་དྲ་ངོས་སུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་འཆར་གྱི་སྐོར་ལ། ཨ་མི་རི་ཀས་སྔོན་མ་ལྟར་ཚོང་ལས་ཆ་སྙོམས་མིན་པ་དང་ལས་ཀ་ཤོར་བའི་གྱོང་གུད་འཁུར་འདོད་མེད་པས། གྲོས་མོལ་དཀའ་ངལ་ཆེན་པོ་བྱུང་ངེས་པ་གི་བསམ་ཚུལ་བཀོད་དེ། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་གྱི་ཁྲོད་ཨ་མི་རི་ཀར་དཔལ་འབྱོར་དང་ཚོང་ལས་ཀྱི་གྱོང་གུད་ཆེན་པོ་རག་གི་ཡོད་པ་དེ་གླེང་སློང་བྱ་རྒྱུ་གི་བརྡ་ཞིག་བཏང་འདུག་ཡང་སྲིད་འཛིན་ཌོ་ནལ་ཊམ་ལགས་ཨ་རིའི་སྲིད་འཛིན་ཕོ་བྲང་དུ་ཨ་མི་རི་ཀའི་ནང་རྟེན་གཞི་བྱས་ཡོད་པའི་ཐོན་རྫས་བཟོ་ལས་པ་ཚོ་དང་མཇལ་འཕྲད་སྐབས་སུ། ཁོང་དང་སྲིད་འཛིན་ཞི་ཅིན་ཕིང་ནས་མཇལ་འཕྲད་གྲོས་མོལ་གནང་འཆར་ཡོད་པའི་སྐོར་ནས་གསུངས་དོན། I look very much forward to meeting him and the ངས་ཁོང་དང་སྐུ་ཚབ་ཚོགས་པ་རྣམས་ལ་ཐུག་པར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད། ང་ཚོས་གྲུབ་འབྲས་ག་འདྲ་བྱུང་མིན་ལ་ལྟ་ཆོག་ཡང་རྒྱ་ནག་གི་ཕྱོགས་ནས་ཞི་ཅིན་ཕིང་དང་ཌོ་ནལ་ཊམ་གྱི་ཐུག་འཕྲད་གྲོས་མོལ་དེར་དགའ་སྣང་དང་བཟང་ཕྱོགས་ཀྱི་རྣམ་པ་ཞིག་བསྟན་ཏེ། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པ་ཀྲང་ཙེ་ཀང་གིས། ང་ཚོ་ཕྱོགས་གཉིས་ཀས་ཐེངས་འདིའི་སྲིད་འཛིན་རྣམ་པའི་ཐུག་འཕྲད་གྲོས་མོལ་གང་ལེགས་འབྱུང་རྒྱུ་དང་། ཕྱོགས་གཉིས་ཀྱི་འབྲེལ་བའི་ཁ་ཕྱོགས་བརྟན་པོ་ཞིག་བཙུགས་ནས། མ་འོངས་པར་ལམ་ཕྱོགས་དེའི་ཐོག་ཏུ་མདུན་སྐྱོད་ཐུབ་པ་གི་རེ་ལྟོས་འཆང་ཡོད་ཞེས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། དེ་བཞིན་དབྱེ་ཞིབ་པ་ཚོས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་ཁ་སྟོང་ལག་སྟོང་ལ་ཨ་མེ་རི་ཀར་ཕེབས་མི་སྲིད་པས། ཐེངས་འདིར་ཁོང་གིས་ཨ་མེ་རི་ཀ་ལ་ཁེ་ཕན་ལྡན་པའི་གྲོས་གཞི་འདིང་ངེས་པ་གི་སྐོར་ནས། ཨ་མེ་རི་ཀའི་ནང་རྟེན་གཞི་བྱས་པའི་ཆབ་སྲིད་ཉམས་ཞིབ་ཁང་སི་ཊིམ་སོན་ཡི་མཐོ་རིམ་ལས་སྣེ་ཡོང་སོང་ཡིས་བརྗོད་རྒྱུར། I foresee that the Chinese will send ངས་བསམ་བློ་བཏང་ན། རྒྱ་ནག་གཞུང་གིས་ཞི་ཅིན་ཕིང་གི་ལག་ཏུ་ལེགས་སྐྱེས་གྱ་ནོམ་པོ་ཞིག་བཞག་སྟེ་བཏང་ཡོད་རྒྱུ་རེད། ལེགས་སྐྱེས་དེ་གང་རེད་ཟེར་ན། སྲིད་འཛིན་ཌོ་ནལ་ཊམ་གྱིས་འོས་བསྡུའི་དྲིལ་བསྒྲགས་ཀྱི་སྐབས་སུ་ཁོང་ལ་རྒྱབ་སྐྱོར་བྱེད་མཁན་ཚོར་ལས་ཀའི་གོ་སྐབས་བསྐྲུན་རྒྱུ་ཁས་ལེན་བྱས་པ་དེ་ལྟར། ཨ་རིའི་ནང་གི་ཟམ་པ་དང་གཞུང་ལམ། གནམ་ཐང་དང་གྲུ་ཁ་སོགས་གཙོ་བྱས་པའི་རྨང་གཞིའི་མཐུན་རྐྱེན་འཛུགས་སྐྲུན་བྱ་བ་ལ་རྒྱ་ནག་གིས་མ་རྩ་ཕོན་ཆེན་པོ་འཛུགས་སྲིད་པ་དེ་རེད། ཡང་རྒྱལ་སྤྱིའི་འཐབ་ཇུས་ལྟེ་གནས་ཁང་གི་ཉམས་ཞིབ་པ་སྐོ་ཊི་ཁེ་ནེ་ཌི་ཡིས་རྒྱ་ནག་གི་རེ་བ་བྱས་པ་ལྟར་འགྲུབ་རྒྱུ་དེ་ཁག་པོ་ཡིན་པའི་སྐོར་ནས་འདི་འདྲ་ཞིག་གསུངས་སོང་། Something crazy could happen, unexpected, certainly. དོན་དག་བློ་ཡུལ་ལ་མ་ཤར་བ་དེ་འདྲ་བྱུང་ངེས་པ་རེད། ལྷག་པར་དུ་ང་ཚོ་ཚང་མར་རྒྱུས་ལོན་ཡོད་པ་ལྟར། ཊུའི་ཊར་གྱི་ནང་བསམ་ཚུལ་ཕྲན་ཁུང་གཅིག་སྤེལ་ན་ཡང་གྲོས་མོལ་ལ་ཕོག་ཐུག་འགྲོ་སྲིད་ཀྱི་རེད། གྲོས་མོལ་གྱི་གཞི་རྐང་བཞག་སྟེ་ཕན་ཚུན་ལ་སྐྱོན་བརྗོད་དང་འཁང་ར་བྱེད་རེས་ཀྱི་རྣམ་པ་ཞིག་བྱུང་སྲིད་ཀྱི་རེད། དེ་ལྟར་བྱུང་ན་རྒྱ་ནག་ཀྱང་སྟབས་མ་བདེ་བ་གི་ཐོག་ནས་དོན་དག་སྒྲུབ་རྒྱུ་དེ་ཁག་པོ་འགྱུར་རྒྱུ་རེད། ཡང་ཨ་མི་རི་ཀ་དང་རྒྱ་ནག་གི་བར་དུ་འགལ་ཟླ་ཆེན་པོ་ཁག་ཅིག་ཡོད་པ་ཨ་རིའི་སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་སན་སྤེ་སར་ཡིས་གསལ་སྟོན་འདི་ལྟར་བྱས་འདུག། Everything from the South China Sea to trade. ལྷོ་རྒྱ་ནག་རྒྱ་མཚོའི་ནང་གི་རྩོད་རྙོག་ནས་ཚོང་འབྲེལ་དང་། དེ་ནས་བྱང་ཀོ་རི་ཡ་གི་སྐོར། གཞན་ཡང་རྒྱལ་སྲུང་དང་དཔལ་འབྱོར་ལམ་ལུགས་སྲུང་སྐྱོབ་བཅས་ཉི་མ་གཉིས་ཀྱི་རིང་ལ་སྲིད་འཛིན་རྣམ་པ་གཉིས་ཀྱི་མཇལ་འཕྲད་ཀྱི་སྐབས་གནད་དོན་གལ་ཆེན་པོ་མང་པོའི་སྐོར་ལ་རེ་རེ་བཞིན་གྲོས་མོལ་བྱ་དགོས་བྱུང་གི་ཡོད། སྲིད་འཛིན་ཌོ་ནལ་ཊམ་གྱིས་ལོ་སྔོན་མ་འོས་འདེམས་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བའི་དུས་སྐབས་དང་། ལྷག་པར་དུ་ཁོང་ལ་སྲིད་འཛིན་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་རྗེས་སུ། རྒྱ་ནག་གི་དྲང་སྙོམས་མིན་པའི་ཚོང་ལས་སྲིད་ཇུས་ཤིག་ལག་ལེན་བསྟར་གྱིན་འདུག། བྱང་ཀོ་རི་ཡ་གི་རྡུལ་ཕྲན་མཚོན་ཆ་མེད་པར་གཏོང་བར་རྒྱ་ནག་གིས་བྱང་ཀོ་རི་ཡར་གནོན་ཤུགས་སྤྲོད་ཀྱིན་མི་འདུག། རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དབང་སྒྱུར་བྱ་རྒྱུ་སྲ་བརྟན་གཏོང་གི་འདུག་ཅེས་ལ་སོགས་པ་གི་སྐྱོན་བརྗོད་ཤུགས་ཆེན་བྱས་ཏེ། ཁོང་གིས་རྒྱ་ནག་ལ་སྲིད་ཇུས་མཁྲེགས་པོ་ཞིག་འཛིན་རྒྱུ་ཡིན་ཞེས་ངར་སྐད་ལན་མང་བསྒྲགས་ཡོད་ཀྱང་། རྒྱལ་ཁབ་མང་དག་ཅིག་གིས་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་ཇུས་ངོ་མ་ག་འདྲ་ཞིག་ཡིན་མིན་ཚོད་དཔག་བྱ་ཐུབ་ཀྱི་མེད་པ་ལྟར། རྒྱ་ནག་གིས་ཀྱང་ཚོད་དཔག་བྱ་ཐུབ་ཀྱི་མེད་པ་རེད་འདུག། ར་ཤི་ཡའི་གཞུང་གིས་བརྗོད་དོན་བྱས་པ་ན། གཟའ་ཟླ་བའི་ཉིན་མོ་གྲོང་ཁྱེར་སན་ཕི་ཏེར་སི་བྷག་ཏུ་ས་འོག་མེ་འཁོར་འབབ་ཚུགས་སུ་འབར་རྫས་འཐོར་གས་ཀྱི་གཏོར་སྐྱོན་འདིའི་ནང་ལ་མི་གྲངས་14་སྲོག་སྐྱོན་དང་གཞན་མང་པོ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ར་ཤི་ཡའི་གཞུང་གིས་འབྱུང་ཁུངས་ཁིར་གྷི་སི་ཐན་ནས་ཡིན་པའི་ཨུ་ཟི་བེག་ར་ཤི་ཡའི་མི་སེར་རང་སྲོག་བློས་གཏོང་བ་ཞིག་གིས་གཏོར་རྒོལ་དེ་བྱས་ཡོད་པར་དོགས་གཞི་བྱེད་ཀྱི་ཡོད་པ་རེད། ར་ཤི་ཡའི་གྲོང་ཁྱེར་སེན་པི་ཏེར་སི་བར་གྱི་ཛ་དྲག་ཉེན་སྐྱོབ་ལས་མི་ཚོ་ལ། རེས་གཟའ་ཟླ་བའི་ཉིན་མོ་འབར་རྫས་ཀྱི་འཐོར་གས་ཀྱི་གཏོར་སྐྱོན་གནས་ཚུལ་བྱུང་སའི་མེ་འཁོར་འབབ་ཚུགས་དེའི་ཉེ་འགྲམ་དུ་སླར་ཡང་འབར་རྫས་ཀྱི་ཉེན་ཁ་ཞིག་ཡོད་པའི་བརྡ་འབྱོར་བའི་རྗེས་ལ། མེ་འཁོར་འབབ་ཚུགས་དེ་ཕྲན་ཙམ་གྱི་རིང་ལ་སྒོ་བརྒྱབ་སྟེ་བདེ་འཇགས་སྲུང་བྱའི་དམ་དྲག་ཇེ་ཆེར་བཏང་ཡོད་ཀྱང་། མི་མང་རྣམས་ད་དུང་ཡང་འཇིགས་སྣང་གི་འོག་གནས་ཡོད་པ་རེད། སེན་པི་ཏེར་སི་བར་གྱི་གྲོང་མི་ཨ་ན་ཐེ་སི་ཡ་གིས་བརྗོད་དོན། Обстановка в городе стала достаточно གྲོང་ཁྱེར་གྱི་ནང་ལ་གནས་སྟངས་དངངས་འཚབ་ཀྱི་ཁོར་ཡུག་འདིའི་ནང་ལ་མི་རྣམས་འགྲོ་སྐྱོད་བྱེད་བཞིན་ཡོད་ཀྱང་། གནས་ཚུལ་ཤེས་རྟོགས་དཀའ་བར་གྱུར་ཡོད་རེད། སྤྱི་སྤྱོད་འགྲིམ་འགྲུལ་བྲེལ་ཟིང་ཆེ་བའི་རྐྱེན་གྱིས་འཇིགས་སྣང་ཡོང་གི་འདུག་ར་ཤི་ཡའི་གཞུང་འབྲེལ་མི་སྣ་ཁག་གིས་ད་རེས་གཏོར་རྒོལ་བྱེད་མཁན་འདི་ནི་སྐྱེས་ཡུལ་ཁིར་གྷི་སི་ཐན་ནས་ཡིན་པའི་ར་ཤི་ཡའི་མི་སེར་ཞིག་ཡིན་པར་དོགས་གཞི་བྱེད་ཀྱི་ཡོད་པ་རེད། ཁིར་གྷི་སི་ཐན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཨེར་ལན་ཨབ་ཏི་ཏཱ་ཡེབ་ཀྱིས་བརྗོད་དོན། Наш Государственный комитет национальной безопасности подтвердил, что ང་ཚོའི་གཞུང་གི་བདེ་འཇགས་སྲུང་སྐྱོབ་ལྷན་ཁང་གི་གནས་ཚུལ་ཕྱོགས་བསྡུས་བྱས་པ་སྔ་མ་ཁག་ལ་གཞིགས་པ་ཡིན་ན། སྐྱེས་ཡུལ་ཀིར་གྷི་སི་ཐན་ནས་ཡིན་པའི་ར་ཤི་ཡའི་མི་སེར་རང་སྲོག་བློས་གཏོང་བ་ཞིག་གིས་བྱས་ཡོད་པ་ར་སྤྲོད་བྱུང་སོང་། དེའི་བར་ན་ར་ཤི་ཡའི་རྒྱལ་ཡོངས་ཀྱི་ནང་ལ་ཉི་མ་གསུམ་གྱི་རིང་ལ་མྱ་ངན་སྲུང་བརྩི་ཞུ་བཞིན་པ་དང་དུས་མཉམ་དུ། མི་མང་ཚོས་ད་རེས་སྲོག་སྐྱོན་དང་གནོད་འཚེ་བྱུང་བའི་མི་མང་ཚོ་ལ་གུས་འདུད་དང་རྗེས་དྲན་ཞུ་གི་ཡོད་པ་རེད། སན་པི་ཏེར་སི་བར་གྱི་གྲོང་མི་ཨི་ཝན་གྱིས་བརྗོད་དོན། Я рассчитываю, что наши уважаемые ང་ཚོའི་གཞུང་འདིའི་བཀུར་འོས་པའི་སྒྲིག་འཛུགས་ཁག་དང་དམིགས་བསལ་དཔུང་སྡེ་ཁག་གིས་བྱ་སྤྱོད་ངན་པ་བྱེད་མཁན་མི་ངན་ནག་ཅན་པ་དེ་དག་འཛིན་བཟུང་བྱེད་ཐུབ་པའི་རེ་བ་བྱེད་ཀྱི་ཡོད། སྤྱིར་བཏང་མི་མང་པོ་ཞིག་སྲོག་སྐྱོན་དང་རྨས་སྐྱོན་བྱུང་བ་དེ་ནི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་ཞིག་རེད། ར་ཤི་ཡའི་ནང་ལ་གྲོང་ཁྱེར་ཆེ་ཤོས་ཨང་རིམ་གཉིས་པ་སན་པི་ཏེར་སི་བར་འདིའི་ནང་ལ་དྲག་འཐབ་ཟིང་འཁྲུག་གི་གནས་ཚུལ་དེ་འདྲ་བྱུང་བ་ད་རེས་ཐེངས་དང་པོ་ཡིན་པ་དང་། ར་ཤི་ཡའི་གཞུང་གིས་གཏོར་རྒོལ་གྱི་གནས་ཚུལ་དེ་རྒྱུ་མཚན་ཇི་ཡིན་ཤེས་རྟོགས་བྱེད་རྒྱུར་དྲི་ཞིབ་མུ་མཐུད་བྱེད་བཞིན་པ་རེད། ཡང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ། བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་ཕེབས་ཏེ་ཆོས་འབྲེལ་རྒྱ་ཆེ་གནང་བཞིན་པའི་གནས་ཚུལ་དེ་གཟིགས་རོགས་གནང་། ཁ་སང་གཟའ་མིག་དམར་ཉིན་དཔལ་ས་སྐྱའི་ཁྲི་རབས་41པ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཞབས་སོར་བདེ་བར་འཁོད་འདུག་མོན་གྷོ་རིའི་ས་སྐྱའི་བརྩེ་ཆེན་དམ་ཆོས་གླིང་དུ་ཕེབས་སྐབས། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་ས་སྐྱ་དགོན་པ་གསུམ་གྱི་མཁན་པོ་རྣམ་པ་དང་། གདན་ས་ཁག་གི་མཁན་པོ་རྣམ་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་དགོན་པའི་ལས་སྣེ་དང་དད་ལྡན་པས་དགའ་བསུ་ཞུས་འདུག་ཐེངས་འདིའི་རྒྱ་གར་ལྷོ་ཕྱོགས་ཀྱི་ཆིབས་བསྒྱུར་སྐབས། མོན་གྷོ་རི་གཞིས་གྲོང་དང་པོར་ཆགས་པའི་བརྩེ་ཆེན་དམ་ཆོས་གླིང་དུ་ཉིན་བདུན་གྱི་རིང་བཞུགས་ཞག་མཛད་རྒྱུ་དང་། རིང་མིན་དགོན་པའི་འདུ་ཁང་གསར་པ་དབུ་འབྱེད་མཛད་རྒྱུ་དང་། ཕྱི་ཚེས་8དང་9ཉིན་རྡོ་རྗེ་ཕུར་པའི་དབང་ཆེན་བསྐུར་རྒྱུ་དང་། རྡོ་རྗེ་ཕུར་པའི་འཆམ་གཟིགས་འབུལ་ཞུ་རྒྱུ་ཡིན་པ་ནི། དེ་སྔ་གཞིས་ཆགས་སུ་མཇལ་མྱོང་མེད་པའི་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་བའི་གཟིགས་འབུལ་ཞིག་ཆགས་རྒྱུ་ཡིན་འདུག་ལྷོ་ཕྱོགས་ཀྱི་ས་སྐྱ་དགོན་པ་གསུམ་དང་མོན་གྷོ་རི་དད་ལྡན་སེར་སྐྱ་མི་མང་རྣམས་ཀྱིས་ས་སྐྱ་ཁྲི་ཆེན་རིན་པོ་ཆེར་བརྟན་བཞུགས་འབུལ་རྒྱུ་རེད་འདུག་གདན་ས་འབྲས་སྤུངས་ཀྱི་ཉེ་འདབས་སུ་ཆགས་པའི་བརྩེ་ཆེན་མདོ་སྔགས་ཆོས་གླིང་དུ་ཆོས་འབྲེལ་སྐྱོང་རྒྱུ་ཡིན་པ་དང་། དེ་རྗེས་སྒོ་མང་གྲྭ་ཚང་དུ་ཀུན་བདེ་གླིང་རིན་པོ་ཆེས་གསོལ་འདེབས་ཞུས་པ་ལྟར་དབང་དང་ཚད་མ་རིགས་གཏེར་གྱི་ལྗགས་ལུང་གནང་རྒྱུ་རེད་འདུག་ས་སྐྱའི་ཁྲི་རབས་41པ་ཁྲི་ཆེན་རིན་པོ་ཆེ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རི་ཁུལ་དང་། དེ་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དང་། དེ་རྗེས་སྦེ་ལ་ཀུ་པེ་གཞིས་ཆགས་སུ་ཆིབས་བསྒྱུར་མཛད་དེ་ཆོས་འབྲེལ་རིམ་བཞིན་སྐྱོང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་བར་གཞིགས་ན། སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་འདས་པའི་ཉིན་ལྔ་རིང་རྒྱ་གར་བྱང་ཕྱོགས་ཨུ་ཏྲ་ཁཱནད་ཀྱི་གྲོང་ཁྱེར་ལྡེ་ར་ལྡུན་ཉེ་འཁོར་དུ་ཆགས་པའི་བོད་པའི་གཞིས་ཆགས་ཁག་ཏུ་གཟིགས་ཞིབ་གནང་ཆེད་ཕེབས་སྐབས། ཐོག་མར་གོ་རི་མ་ཧྥི་རུ་ཡོད་པའི་མ་སུ་རི་བོད་ཁྱིམ་གྱི་ཡན་ལག་སློབ་གྲྭར་ཕེབས་ཏེ། སློབ་ཕྲུག་ཚོར་བཀའ་སློབ་གནང་འདུག་དེ་རྗེས་རཱཇ་པུར་དུ་ཡོད་པའི་རྒན་གསོ་ཁང་དུ་ཕེབས་ཏེ། མི་རབས་རྒན་པ་རེ་རེ་བཞིན་ཐུག་འཕྲད་གནང་བ་དང་། ཁོང་རྣམ་པས་དཀའ་ལས་བརྒྱབ་སྟེ་གཞི་རྟེན་བཙུགས་པའི་ཕྱག་ལས་ལ་བསྔགས་བརྗོད་གནང་འདུག་ཡང་རཱཇ་པུར་ཁུལ་གྱི་བཟི་སྨན་དང་ཆང་རག་གི་ངན་གོམས་སྤོང་ཆེད། ཞི་བདེ་གླིང་ཞེས་པའི་ནད་གསོ་ཁང་དུ་ཡོད་པའི་བོད་མི་རྣམས་དང་ཐུག་འཕྲད་གནང་བ་མ་ཟད། ལམ་སྟོན་གནང་བ་དང་དུས་མཚུངས་མི་རེ་ངོ་རེར་དངུལ་གནང་འདུག་ཕྱི་ཚེས་1ཉིན་སྲིད་སྐྱོང་མཆོག་དང་ལྷན་དུ་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་ལགས་དང་། ས་གནས་འགོ་འཛིན་རྣམ་པ་དང་ལྷན་དུ་མངའ་སྡེ་ཨུ་ཏྲ་ཁཱནད་ཀྱི་སྤྱི་ཁྱབ་བློན་ཆེན་ཏྲི་ཝེན་དྲ་སིང་ར་ཝཏ་དང་མཇལ་འཕྲད་གནང་འདུག་དེ་ནས་བུད་མེད་མཉམ་ལས་བཟོ་གྲྭར་གཟིགས་སྐོར་གནང་བ་དང་། འགན་འཛིན་རྣམ་པ་དང་ད་ལྟའི་གནས་སྟངས་སྐོར་གྲོས་བསྡུར་གནང་ཞིང་། གཞན་ཡང་བདེ་སྐྱིད་གླིང་གཞིས་ཆགས་ཀྱི་པོ་ཏཱ་ལ་ཚོགས་ཁང་གསར་པ་དབུ་འབྱེད་གནང་ཞིང་། ཡང་དབང་པོ་སྐྱོན་ཅན་མངོན་དགའ་སློབ་གྲྭར་ཕེབས་འདུག་ལ། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་ས་གནས་བོད་མི་ཚོས་ཕེབས་བསུ་ཞུས་པ་དང་། སྤོན་ཊ་གཞིས་ཆགས་སུ་བོད་མི་རང་ལུས་མེར་སྲེག་པར་ཆེ་བསྟོད་ཞུ་ཆེད། ས་གནས་མི་མང་གིས་བཞེངས་པའི་རྡོ་རིང་དབུ་འབྱེད་གནང་ཞིང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོའི་དམིགས་ཡུལ་གཙོ་བོ་ཡིན་ཞེས་བཀའ་སློབ་གནང་ཡོད་པ་རེད། ང་ཚོའི་གི་དམིགས་ཡུལ་ག་རེ་རེད། བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དེ་རེད་བ། དེ་ནས་ཨ་ནི་བོད་མི་རིགས་ཀྱི་ཆེ་མཐོང་དེ་འཐབ་རྩོད་བྱེད་དེ་རེད། ད་ཆེ་མཐོང་དེ་ན་ག་རེ་ཚུད་དགོས་ཟེར་ན། འགྲོ་བ་མིའི་ཐོབ་ཐང་། ཁོར་ཡུག་ཐོབ་ཐང་། རིག་གཞུང་ཐོབ་ཐང་། གཏམ་བརྗོད་རང་དབང་། འདི་ནས་མདོར་བསྡུས་པ་ཡིན་པ་ཡིན་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དེ་འདི་ན་ཚུད་བསྡད་ཡོད། གཞན་ཡང་ཉེ་ཁུལ་དུ་ཡོད་པའི་ཧ་བར་པུར་གཏན་སློབ་ཏུ་ཕེབས་པའི་སྐབས། ང་ཚོ་ནི་སྤོབས་པ་ལྡན་པའི་བོད་མི་ཡིན། སྲིད་སྐྱོང་མཆོག་འདས་པའི་ཉིན་ལྔ་རིང་ལྡེ་ར་ལྡུན་ཁུལ་དུ་གཞིས་ཆགས་དང་སློབ་གྲྭ། ནད་གསོ་ཁང་དང་རྒན་གསོ་ཁང་བཅས་པར་གཟིགས་ཞིབ་གནང་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དཔལ་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བརྟན་བཞུགས་ཕུལ་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།